བཀྲ་ཤིས་བདེ་ལེགས། མཐའ་མ་ད་ལྟ་གི་བརྙན་འདི་གི་ནང་ལོགས་ལ་ང་ཚོ་གི་ནི་ཁྱེད་རང་གི་ཡིག་ཆ་དེ་གི་མིང་བཏགས་ནས་ཉར་ཚགས་བྱེད་ཡ་དང་དེ་ནི་ཉར་ཚགས་བྱེད་རྒྱུ་དེ་སོ་སོ་ལག་ལས་སྒང་ལ་ཉར་ཚགས་བྱེད་སྟངས་དེའི་སྒང་ལ་ཅིག་ལྟ་དགོས་རེད་བ། ད་དང་པོ་དེ་ཁྱེད་རང་གི་ད་ལྟ་གི་འདི་ཡི་གེ་བྲིས་བཞག་རྒྱུ་དེ་མཉེན་ཆས་འདི་གི་ནང་ལོགས་ལ་དེ་ལ་ཡ་ར་ད་འདི་གི་ནང་ལོགས་ནང་ལ་ཡ་ཉར་ཚགས་བྱེད་དགོས་ཡོད་རེད་བ། ཉར་ཚགས་བྱེད་སྟངས་དེ་ག་འདྲ་ཟེར་ལབ་ན་ཨེབ་སི་ལབ་འདིའི་སྒང་ལ་འགྲོ། དེ་ནས་སེབ་ཨེ་སི་ལབ་དེའི་སྒང་ལ་འགྲོ། དེ་ནས་མིང་ཅིག་བཏགས་དགོས་ཡོད་རེད། ངས་བླ་མའི་རྣམ་ཐར་ཟེར་ནས་མིང་བཏགས་རེད་བ། དེ་ནས་ཁྱེད་རང་གི་དེ་ལ་འདིའི་སྒང་ལ་མནན་དགོས་ཀྱི་ཡོད་རེད། ད་འདིའི་སྒང་ལ་མནན་བཞག་པ་ཡིན་ན་ད་ང་ཚོ་ཡང་བསྐྱར་ད་ཁྱེད་རང་གི་ད་ལྟ་བྲིས་བཞག་རྒྱུ་དེ་འདི་ལ་ཡོད་རེད་དེ། ཏོག་བླ་མའི་རྣམ་ཐར་ཟེར་གི་འདུག་བ། འདི་ལ་འདུག་བ། འོ་དེ་རེད། ད་ཁྱེད་རང་གི་འདི་ཉར་ཚགས་བྱས་ཚར་བ་དང་ད་ལྟ་གི་འདི་གང་བྲིས་བཞག་ཡོད་པ་དེ་ཁྱེད་རང་གི་གློག་ཀླད་སྒང་ལ་ཚུར་ལེན་དགོས་ཀྱི་ཡོད་ན། ཡང་ལེན་སྟངས་ཀྱི་རིམ་པ་དེ་ག་འདྲ་རེད་ལབ་པ་ཡིན་ན། དེ་ནི་ཨེབ་སི་འདིའི་སྒང་ལ་ནས། དེ་ནི་དེ་འདུག་བ། Export file with PB ཟེར་རེད་ཅིག་འདུག་བ། ཡི་གེ་བཞི་བཅོས་རྒྱུ་ཅིག་འདུག་བ། འོ་འདིའི་སྒང་ལ་ནས། དེ་ནས་སོ་སོ་འཆར་ངོས་སྒང་ལ་བཞག་ཡ་ཅིག་དེ་ནས་བླ་མའི་རྣམ་ཐར་ལ་མིང་དེ་རང་འཇགས་བཞག་བླ་མའི་རྣམ་ཐར་རང་འཇགས་བཞག་བཞག་ན་འགྲིག་གི་འདུག་དེ་ནས་ངས་ཉར་བཞག་དགོས་རེད། འོ་དེ་ནས་ཁོ་ག་རེ་ལབ་ཀྱི་འདུག་ལབ་ན་ཉར་ཚགས་བྱས་ཚར་སོང་ཟེར་གི་འདུག་ད་འདི་ཉར་ཚགས་བྱས་ཚར་བ་དང་ཁྱེད་རང་གི་འདི་མར་ཆུང་རུ་བཏང་། དགོངས་དག་དེ་མར་ཆུང་རུ་བཏང་། དེ་ནས་ཉར་ཚགས་བྱེད་རྒྱུ་དེ་དེ་རེད། བླ་མའི་རྣམ་ཐར་ཁྱེད་རང་གི་ད་གིན་བྲིས་བཞག་རྒྱུ་ཅིག་འདུག་འོ་ད་འདིའི་སྒང་ལ་ཁྱེད་རང་གི་ཐེངས་མ་གཉིས་ནས་ད། ཁོ་ཁ་ཕྱེ་ཡོང་གི་རེད། འོ་འདི་འདྲ་བྱས་ནས་ཁ་ཕྱེ་ཡོང་གི་རེད། ད་ཁོའི་ཤོག་གྲངས་དང་པོ་དེའི་སྒང་ལ་འདི་འདུག་ཤོག་གྲངས་གཉིས་པ་དེའི་སྒང་ལ་འདི་གི་སུ་འདུག་ཤོག་གྲངས་གསུམ་པ་དེའི་སྒང་ལ་འདི་གི་སུ་འདུག་ཟེར་ནས་ད་ཁོ་ཤར་ཡོང་གི་འདུག་འོ་འདུག་སེ་བྱས་ནས་ནི། ད་ག་འདྲ་ག་འདྲ་ཟེར་རེད་ལབ་ན་ད། ད་ལྟ་གི་ཀི་ཏ་ཀ་མཉེན་ཆས་ནང་ལོགས་བྲིས་བཞག་རྒྱུ་དེ་གློག་ཀླད་ཀྱི་ནང་ལོགས་ཡང་ཉར་ཚགས་བྱས་མ་མཉེན་ཆས་ཀྱི་ནང་ལོགས་ལ་ཉར་ཚགས་བྱས་གཅིག་བྱས། དེ་ནས་གློག་ཀླད་སྒང་ལ་ཚུར་ཉར་ཚགས་བྱེད་སྟངས་དེ་འདུག་སེ་རེད། ཐུགས་རྗེ་ཆེ།